ཨ་ཁུ་ལགས། ཌིབ་ཊི་ཉལ་ས། ཨོ་ཌིབ་ཊི་ཉལ། རོ། ཌིབ་ཊི་གཉིས་པ། ཨོ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ང་ཚོ་དེ་ཇ་བལ་པུར་གི་སུད་ཚོང་ཚོགས་པའི་གི་ང་ཚོ་དེ་ཀེ་རི་བེག་དེ། ཀེ་རི་བེག་དེ་འདི་རེད། བྷ་རད་ཏི་བད་མི་ཏྲ་ཏ་ཨ་མར་ར་ཧེ་བྱས། ཨ་ནི་མཉམ་དུ་ལ་ཏི་བད་ཏི་ལྷ་ས་མར་ཀེཊ། ཨ་ནི་མཉམ་དུ་ང་ཚོ་དེ་བོད་དེ་ཨ་ནི་ཅིག་གི་རང་བཙན་གྱི་རྒྱལ་ཁབ་ཡིན་པའི་གི་འདི་ནང་ལ་སྟོན་ཐུབ་ཡ་གི་ང་ཚོ་ད་སྒེར་དང་སྤྱི་པ་གཉིས་ཆ་ལ་ཕན་ཐོགས་ཡ་གི་བྱས། གཉིས་པ་འདི་ལ་ཡ་ཨ་ནི་ང་ཚོ་འདི་འདྲའི་བྱས་ནས་ཧིན་དི་ཐོག་ལ་འདི་འདྲ་བྲིས་ཡོད་རེད། ང་ཚོ་སུ་ཊར་གྱི་ཆེད་དུ་བྱས། ཨ་ནི་ཇེ་ཀེཊ་གྱི་ཆེད་དུ་ལ་ཡ། འདི་བྱས། ཨ་ནི་ཁྲོམ་ས་གཞི་བཟུང་ད་ལྟ་ང་ཚོ་མར་བཀྲམ་ཡ་རེད། དང་པོ་ང་ཚོ་དེ་ད་ས་བསོད་ནམས་ལགས། བསོད་ནམས་ལགས་ང་ཚོ་ཚོང་ཁང་རྣམ་པ་དང་པོ། 2640། ད་ནི་ང་ཚོ་དེ་འཐུས་མི་གསར་པ་རྒན་ལགས་བྱས། ཨ་ནི་ཚོགས་གཙོ་དེ་དོ། 26། 26 དང་40། དེ། ངོ་ཉེ་ལ། ང་ཚོ་དེ་ཁྲོམ་ས་དེ་རེད། ད་ང་ཚོ་བཟོས་ཚར་རོ། ཁྲོམ་ས་ཉི་མ་བརྒྱད་དགུ་ཙམ་ཞིག་ང་ཚོ་འགོར་སོང་རོ། ཨ་ནི་ཁྲོམ་ས་ད་ལན་བཟོ་ལྟ་དེ་ཚོ་དཔེ་མི་སྲིད་ཡག་པོ་ཆགས་སོང་། ད་དེ་རིང་ང་ཚོ་འདི་བྱས། ཨ་ནི་སང་ཉིན་ང་ཚོ་འདི་བྱས་རེད། ཁྲོམ་ས་མིང་གཞུང་གཞི་བཟུང་བཞག་ཡ་བྱས། ཨ་ནི་གནངས་ཉིན་གཞེས་ཉིན་ཀ་ཨ་ནི་ང་ཚོ་ཁྲོམ་བཀྲམ་ཡ་རེད། འདི་ཉིན་མོ་དེ་ལ་ང་ཚོ་བསང་གསོལ་བཏང་། ཨ་ནི་མཉམ་དུ་ལ་ཡ་འདི་ང་ཚོ་འདི་བཙུགས་དགོས་རེད་བ། དར་ལྕོག་འདི་བཙུགས། རླུང་རྟ་དར་ལྕོག་བཙུགས། དར་ཆེན། དར་ཆེན་དེ་ང་ཚོ་བཙུགས་དགོས་རེད། ད་ལྟ་དེ་ཁོང་ཚོ་དེ་ཀའུན་ཊར། ང་ཚོ་ཀའུན་ཊར་དེ་འདྲ་ཡོད་རེད། ཁྲོམ་ས་དེ་ཚོ་ཚང་མ་ང་ཚོ་སྤྱི་པའི་གི་བཟོ་དགོས་རེད་བ། འདི་བྱས། ཨ་ནི་ང་ཚོ་དེ་གློག་འོག་ལ་བསྡད་འདུག་བ། དེ་གློག་དེ། और बबलू भाई नमस्कार। और कैसा है जी? बढ़िया। और दीपावली कोई मिठाई वगैरह कुछ नहीं लेके नहीं आया? हाँ, बाद में खिलाएंगे। अच्छा, अभी ये हो ना बात यार, बबलू भाई, ये होता है असली कनेक्शन जो है ना। हाँ, དེ་དེ་ས་ང་ཚོ་དེ་གར་ས་དེ་ནང་པའིབ་དེ་མ་བརྒྱུད་ན་རེད་བ། ཨ་ནི་གློག་གི་ད་ལྟ་མེ་སྐྱོན་ཤོར་ཡ་གི་ཉེན་ཁ་མང་པོ་འདུག་ཡིན་ན་ཡང་ཡག་ག་ཅིག་འདི་ཁོ་གི་གསར་པ་གསར་རྐྱང་ལོ་ལྟར་རེ་བཞིན། हर साल नया लगाते हैं ना जी, बिल्कुल ब्रांड न्यू जो है। कितना एमएम का है ये? 12 एमएम का। इसमें जनरेटर वगैरह सब उठा लेगा ना? འདི་བྱས། ཨ་ནི་ད་ལྟ་དེ་གློག་དེ་བཟོས་བསྡད་འདུག་འདི་བྱས། ད་ང་ཚོ་འདི་སྐད་དང་ཆ་ཚང་ང་ཚོ་སྤྱི་པ་གི་རེད་རེད་བ། ཨ་ནི་སྒེར་གྱི་བཟོ་དགོས་ཅེས་ཡོད་མ་རེད། ཡང་ཁྲོམ་ས་གཞན་པ་དེ་བ་ཡིན་ན་ཡང་དེ་སྒེར་གྱི་བཟོ་དགོས་འདུག་ང་ཚོ་ཅེས་བཟོ་དགོས་མ་རེད། ད་གློག་ལས་ཀ་བྱེད་མཁན་དེ་བྱས། གློག་ཡག་པོ་བཟོ་འདུག་ད་ལོ་དམིགས་བསལ་གྱི་དེ་པའིབ་དེ་བཏང་རོགས་བྱས་ལ་ཁ་སང་ལབ་པ་གཞི་བཟུང་གི་རེད་བ། ཁོ་རང་གི་པའིབ་དེ་བཏང་གི་འདུག་བ། གློག་པའིབ་དེ་མ་བཏང་བས་ན་ཨ་ནི་ཤོར་སར་ཀིཊ་བྱེད་ཀྱི་ཉེན་ཁ་འདུག་ད་ལྟ་ཉེ་ཆར་ཁ་སང་ལ་དྭགས་གླེ་ལ་ཡང་ཤོར་སར་ཀིཊ་བྱས་ནས་ཨ་ནི་ཡང་ང་ཚོ་བོད་མི་གི་ཚོང་ཁང་ལ་ཡང་གྱོང་ཆེན་པོ་རག་འདུག་བ། བྱས་ཙང་ཡང་འདི་ཚོ་གལ་ཆེན་པོ་བྱས། ཨ་ནི་མཉམ་དུ་ལ་ང་ཚོ་དེ་ད་དེ་གྲ་སྒྲིག་དེ་ཆ་ཚང་དང་པོ་ནས་རེད་བ། ཆུ་དང་ཚང་མ་ང་ཚོ་གྲ་སྒྲིག་ཡོད་རེད། དེ་ཚོ་དེ་ཚང་མ་དང་པོ་ནས་ཆུ་དེ་འདུག་ཨ་ནི་དེ་གེ་སི་དེ་བྱས། མེ་བསད་ཡ་དེ་བྱས། དེ་འདྲ་བྱས་ནས། ད་དེ་རིང་ང་ཚོ་དེ་ང་ཚོ་ཀེ་རི་བེག་དེ་བྱས། ཨ་ནི་དེ་འདྲ་སྤྲད་པ་ར། མཉམ་དུ་ལ་དེ་སྐུ་མདུན་ཁོང་གི་ཨ་ནི་ཐུགས་ཀྱི་དམ་བཅའ་ཐོག་ལ་ཡ་རྒྱ་གར་སྐད་ཐོག་ལ་ཡ། དེ་འདྲ་རེད། ད་ཁྱེད་ཨོ་ཙི་མང་པོ་ཆགས་ཡ་རེད་ད། རྒྱ་གར་མི་ལ་སྐད་བཏང་དགོས་བྱས་ཚར། ད་དུས་རོ་རྒྱ་གར་གི་འདི་ཡིན་གཅིག་མིན་དགའ་བོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་གི་འདི་ཀེ་རི་བེག་དེ་སྤྲད་རོགས་བྱེད་ལབ་འདུག་གཞན་པ་འདི་མི་དགོས་ལབ་འདུག་ཁོང་ཚོ་རོ། སྒེར་གྱི་ཨ་ནི་ཅིག་ཚོང་དང་མཉམ་དུ་ཨ་ནི་སྤྱི་པའི་གི་ཨ་ནི་ཅིག་ཁྱབ་བསྒྲགས་བྱེད་ཡ་དང་། བོད་དོན་གྱི་ཁྱབ་བསྒྲགས་བྱེད་ཡ་དང་མཉམ་དུ་ཡག་པོ་ཞེ་པོ་འདུག་འདི་མ་འོངས་པ་ང་རང་ཚོ་འདི་ཁར་ས་ སུད་ཚོང་ད་ཅིག་རྒྱ་གར་རྒྱལ་ཡོངས་ནང་ལ་ཡོད་རེད། བྱས་ཙང་འདི་ཆ་ཚང་ཅིག་གི་འདི་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ཅིག་གི་ཕན་ཐོགས་ཆེ་བ་དང་གོ་རྟོགས་ཡག་ཏུ་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད་ཅིག་གི་འདི་འདྲ་ཅིག་ཞུ་འདོད་བྱུང་ཟེར་བ། ཡང་ད་ལྟ་དེ་ད་བཀྲམ་བསྡད་ཡོད་རེད་ད། ཚོང་ཁང་ཨང་གྲངས་གཞིར་བཟུང་། འདི་ང་ཚོ་ཇུས་གཏོགས་རྐུབ་བཀྱག་ར། ད་ཇུས་གཏོགས་རྐུབ་བཀྱག་འདི་ཡོད་པར་ག་བ་ཡིན་ན་ར། འདི་སྐྱིད་ཤོས་འདི་ཡོད་རེད། ས་ཆ་འདི་ལ་བསྡད་ས། ཇུས་གཏོགས་རྐུབ་བཀྱག་འདི་ལ་བསྡད་ས་འདི་སྐྱིད་ཤོས་རེད། བསྟན་པ་དར་རྒྱས་ལགས། བསྟན་པ་དར་རྒྱས་ལགས་འོ། ད་རྗེས་མ་ལོ་བསྟན་པ་དར་རྒྱས་ལགས་རེད། ཡང་ང་ཚོ་ཁྲོམ་ས་འཐུས་མི་བསྟན་པ་དར་རྒྱས་ལགས། བསྟན་པ་དར་ཞིང་རྒྱས་པ། རྗེས་མ་ལོ་འཐུས་མི། ཡ་ད་ང་ཚོ་དེ་ཁྲོམ་ས་མ་ཐོན་སྔོན་ལ་ཡ་ད་ཉི་མ་ཁ་ཤས་ཤིག་ཡོད་དུས་ང་ཚོ་དེ་དགོང་དག་གྲོ་མ་ཟ་གི་རེད། ཆུ་ཚོད་5་པ་ནས་བྱས་གྲོ་མ་ཟ་གི་རེད་དེ། མཉམ་དུ་ལ་ཡ་བྷི་རེ་ཌི་དང་གསོལ་ཇ། ད་དེ་རིང་ང་ཚོ་ཁྲོམ་ས་བང་རིམ་འདི་བཞག་གི་རེད་པ། བྱས་ཙང་འདི་ཡིན་དུས་ད་ཆུ་ཚོད་9་པ་ལ་འཛོམས་ཤོག་ལབ་སོང་། ད་ཚང་མ་འཛོམས་ཚར་ཡོད་རེད། ད་ང་དེ་ཟེར་ཡང་རྗེས་ལུས་ཐེབས་རོགས་བྱེད་ཐུབ་ད། ཨ་ནི་ང་ཚོ་ཁྲོམ་ས་འདི་ཉེ་པོ་རེད་ནང་ནས་རེད་པ། ཨ་ནི་བྱས་ཙང་གནམ་གཤིས་འདི་ཐིབས་བསྡད་ཤག་ཉི་མ་ཁ་ཤས་ཕྱིན་སོང་ར། གནམ་གཤིས་འདི་ཐིབས་བསྡད་ཤག་དེ་ཁྲོམ་ས་འདི་ང་ཚོ་དེ་རིང་འགོ་བཙུགས་པ་རེད་ད། ཡང་ད་ང་ཚོ་རྒྱལ་སྒོ་དེ་འདྲ་ཡོད་རེད། དེ་ནི་བྱས། དེ་ཚང་མ་འཛོམས་ཚར་དང་ད་དེ། སྦྱིན་བདག་ཚང་མ་འཛོམས་འདུག་ད། ད་དེ་ང་ཚོ་དེ་ཀའུན་ཊར་དེ་ཚོ་ཚང་མ་བཟོ་དགོས་ཀྱི་རེད་ད་ང་ཚོ། ད་ང་ཚོ་དེ་ཁྲོམ་ས་འདྲ་ཡོད་རེད། ཚང་མ་ལས་ཀ་འགོ་བཙུགས་བསྡད་དེ་འདུག་བཀྲ་ཤིས་བདེ་ལེགས་ལགས། དགོངས་དག་སྐུ་མཁྱེན་དགོངས་དག་སྦྱིན་བདག་ཚང་མ་སླེབས་ཚར་འདུག་ད་དེ། སྦྱིན་བདག་མེ་ཌམ་ཚང་མ་སླེབས་ཚར་ཤག་ཨེ་ཏུ་གོ་ཅི་ཡོད་མ་དངོས་གནས་ཡོད་ན། ཨེ་ཏུ་གོ་ཅི་ཡོད་མ་འགྲོ་འགྲོ། ཨེ་ད་དེ་བེར་ཀོ་ན་སོ། དངོས་གནས་ཡོད་ན་ཨེ་བི་མ་ཏུ་གོ་ཅི་ཡོད་མ་འདི་ད་ཅི་ཡག་པོ། ཨེག་སི་ཊ་ཅིག་བཞག་ཤོག་སི་ཅི་ཤོག་དེ་ནི། སི་བཞག་ན་ག་རེ་བཞག་དགོས་འདུག་ཨེ་ག་རེ་ཡོད་རེད། ཨེ་ག་རེ་ཡོད་རེད། ཨེ་རེད། ཨེ་ཕི་བེར་ཀོ་ན། ཕི་བེར་རེད། ཨེ་རེད་ལ་ཨེ་རེད། ཨེ་ཅེ་དེ་ནི་ཡ། ཨེ་རེད་བི། ཨེ་རེད་བི་ཀོ་ན་བི་ཅེ། ཨེ་སི་རེད། ཨེ་རེད་ཨེ་སི་ཡོད་ཡ། དེ་ཡོད་དང་འགྲོ་རོགས། འགྲིག་རོ། འགྲིག་འདུག་ཨེ་བི་སི་ཅེ་ཡིན་ལ། ཨེ་བི་སི་ལ་ད་ད་ལོ་དེ། བཀྲ་ཤིས་བདེ་ལེགས་སྦྱིན་བདག་རྣམ་པ་ཚང་མ། ད་ཚང་མ་འཛོམས་ཚར་ད། ད་ཚང་མ་མི་མཐུན་ཡོད་རོ། ད་དེ་རྒྱན་རྒྱག་གི་རེད་ད་ཨ་ཕ་མོ་ཕྲུག་གི། ཨ་ཁུ་ལ། ཨ་ཁུ་ལ་ཨ་རེད་ཨ་ཁུ་ལ། རེད་ང་ཚོ་རྒན་ཤོས་དེ་རེད། ཨ་ཁུ་ལ་གཅིག་ལེན་ཡར་ད། ཨོ་དེ། ད་ཨ་ཁུ་ལ་ཁྲོམ་ས་ཡག་པོ་སྐྱེལ་དགོས་རེད་ད། རོ་ཨ་ཁུ་ལ། བི་སི། ད་དེ་ག་རེ་ཡིན་ན་དེ་རེད། སི། སི་ལ། ད་དེ་ནི་འགོ་བཙུགས་ཡ་ད། སི་ནི་རེད་མོ་ཊ་ཡོད། ད་འགྲིག་དེ། ད་རང་ཅག་ལི་གི་རེད། ཀུན་ནི་རང་ཅག་ལི་གི་རེད། ད་དེ་འགྲོ་རོགས་ད། ད་རེ་འགོ་ནི་འགྲོ་རོགས་ཡིན་ནི། རྡ་ས་བསོད་ནམས་ནི་འགྲོ་རོགས། ཝན་ནི་འོང་འགྲོ་ད། ད་ནི་འོང་མ་འོང་ཡ་ད། དེ་ནི་འོང་ཚོར། དེ་མ་རེད། དེ་ནི་ད་དེ་ནི་ད་དེ་ཡེ་གོ་ད། ད་དེ་ཡེ་གོ་ད། དང་པོ་དེ་འདི་གོ་ད། རྡ་ས་བསོད་ནམས་འོག་ལ་ཞོག་གོ་ཅོག་ད་རྡ་ས་བསོད་ནམས་དང་པོ་རེད་བ། ད་དེ་སྔོན་མ་ལུགས་སྲོལ་རྙིང་པ་འགྲོ་དེ་འོར་ད། གནའ་སྔ་མོ་གི་ལུགས་སྲོལ་རེད་ད་དེ་ང་ཚོ་དེ། ཨེ་བི་སི་རུ་རྒྱག་བཟོ་བ་སྐད་འདི། བྱས་ཙང་འདི་ལ་ཡ་སྤྱིར་བཏང་ཁྱད་པར་ཟེར་ཡོད་མ་རེད། ད་འགོ་སྟོད་ལ་ག་པར་བཞག་དགོས་ན་རོ། ཨ་ནི་ང་ཚོ་ཁྲོམ་ས་འདི་གཏན་འཇགས་གང་ཡང་སུ་ག་ཅིག་མ་རེད་རོ། ཨ་ནི་ཁྲོམ་ས་འཐུས་མི་ལ་ཡ་གཏན་འཇགས་ཁྲོམ་ས་འཐུས་མི་གསུམ་ཡོད་རོ། འདི་གཏན་འཇགས་བདམས་ཡོད་རེད། གཞན་པ་ཚང་མ་ང་ཚོ་སྐོར་ར་རྒྱག་དགོས་རེད། ཨ་ཤོ། ད་ད་ད་ཁོ་ཁྲོམ་ས་ཡག་པོ་སྐྱེལ་དེ་འཕྲིན་བཅོལ་ཡག་པོ་བཏང་ཡིན་པས། བཏང་ཡོད་རེད་ད་དེ། དཔལ་འབྱོར་དང་ཁོ་ཚོ་འཕྲིན་བཅོལ་ཡག་པོ་བཏང་ཡོད་རེད་ད་ད་ལོ། དེ་འདི་གཞན་པས། གཞན་པས་གཞན་པས་ཤོག་ཁ། ལ་ལ་མོ། བལ་ཀོ་ནི། ད་འདི་ང་ཚོ་བལ་ཀོ་ནི་རེད་བ། རེད་རེད། བལ་ཀོ་ནི། ད་འདི་ཁྲོམ་ས་དེ་ང་ཚོ་ཡག་ཤོས་ཡིན་ལབ་ཡོད་རེད། ཁྲོམ་ས་འཐུས་མི་ག་བ་དང་ཁྲོམ་ས་འཐུས་མི། ངས་ལྔ་པ་དེ། དེ་གོ་མར་དུ་ཆོག་བཞི་པ་ལ་དེ་ཆོག་རེད། རྒན་ལགས་དང་རྒན་ལགས་སོང་དང་། དྲུག་པ། ད་ལྟ་ཁྲོམ་ས་འཐུས་མི་ལ་བདམས་ཡོད་རེད་ད་འདི། དབང་ཆ་འདི་ཆ་ཚང་ཡོད་རེད་ད་ད་ལྟ། ཨ་ཡེ། རྡ་ས་བསོད་ནམས་འདི་ཨང་ཀི་དང་པོ་གཉིས་པ། དང་པོ་གཉིས་པ། དང་པོ་གཉིས་པ། ཁྲོམ་ས་མཉམ་དུ་ཡོད་རེད། ཨ་ཅག་ཁྲོམ་ས་མཉམ་དུ་ཡོད་རེད། ཨ་ལེ་ཧོང་རེད་ཨ་ལེ་ཧོང་ད་ཨ་ལེ་ཧོང་རེད་རེད། ད་ལྟ་དཔེ་ཡག་པོ་བྱུང་ར་ཅག་དཀོན་མཆོག་གསུམ་ད་དུང་ཡག་ག་རེད་ཇོ་བོ་ལྟ་དེ་ཨ་ཅག་གཉིས་མཉམ་དུ་ཡོད་ན་ད་དུང་ཡག་ག་རེད། ཁྲོམ་ས་ཀ་སི་ཊ་མར་ད་དུང་འདི་རེད་སོ་སོ་མཉམ་དུ་ལྟ་ཡ་ཡོད་པ་བྱས་དཔེ་ཡག་པོ་རེད། འཁྲིས་ལ་བསྡད་དུས་རེད་བ། བསྟན་པ་དར་རྒྱས། ག་བ། ད་ལོ་རྟག་པར་ཨ་ཕ་ང་གཉིས་ད་ག་རང་ཁྱེར་འདུག་ད་ག་རང་བསྡད། ཚེ་རིང་བཀྲ་ཤིས་ཨ་ཕ་མོ་ཀྲུ། བསོད་ནམས་ཆོས་སྒྲོན། སྒྲོལ་དཀར། འདི་ཀོ་ལོ་ཆེ་རེད། བསོད་ནམས་ཆོས་སྒྲོན་ཆོས་སྒྲོན། སི་བུ་ཏི། ལོ་ཡོད། དེ་ཀུ་ཅི་པ་རོ་སི་ཡོད་རེད་མེད་འགྲོ་ཡོད་དང་པ་རོ་སི་དེ་མི་རོ། གསེར་གྱི་ཞུན་མ་ཁྱེར་ན་རག་མ་རེད། དཔལ་འབྱོར། གསེར་གྱི་ཞུན་མ་ཁྱེར་ན་རག་མ་རེད་པ་རོ་སི་དེ་འདྲས། གྲོང་པ་ཁྱིམ་མཚེས་ར་གཞན་པའི་ལ་ཨོ་དེ་ཀུ་ཅི། ད་ཡང་གཞན་པའི་ང་ཚོ་འདིར་ད་གྲོང་པ་གསར་པ། शुभ कामना को देर नहीं लगना चाहिए देखो। འདི་བྱས། གཅིག་འདི་ཁྱེར་ར། གཅིག་འདི་ཁྱེར་ས། ད་གཅིག་མ་འདི་ན་ཕར་ཁྱེར་བར། ཨེ་སི་ལའིན་རག་འདུག་ད་ཨེ་སི་ལའིན། རེད་ཨེ་སི་ལའིན་རེད། འདི་ཡག་པོ་རེད་འདི་ཡག་པོ་རེད། རེད་བྱ་དངོས་གནས་རེད། བཀྲ་ཤིས་ལན་འདི་ཡོད་རེད་ད་ཁོང་ཚོ་སོང་ལག་གི་ཞུ་བར་ངས་ཧ་གོ་ར། བཀྲ་ཤིས་དགའ། ཨེ་བོ་ཊ་ར། རྒན་ལགས་ང་འདི་གོ་ག་འདྲ་གོ་རྒྱ་རེད། ད་འགྲོ་ག་འདི་རེད། ཨ་མ་སོང་། བཀྲ་ཤིས་ཡོད་དུས། ང་ཚོ་ག་གེ། འདི་རེད། ཨ་ལེ་ལེ། ད་ཁོང་རང་ཡན་ཡོད་ཟིན་འགྲོ་བར་ད། ཚང་ཟེ། ཚང་ཟེ། ཚང་ཚང་ཚོ། ཨབ་དུལ། ཚང་ཚོ་ཧོ་གེ། ད་འགྲིག་དེ་རེད། चलो अपना काउंटर लगा सकते हैं ना? हाँ, लगा। ར། གང་གི་ད་ང་ཚོ་དེ་ག་མི་ལ་དེ། གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། དགུ་པ་ལ་ཁེལ་འདུག་ད། ये सब उधर दो काउंटर बनाना ད་ང་ཚོ་ཀའུན་ཊར་བཟོ་དགོས་རེད་ད། ད་སོ་སོ་ཀའུན་ཊར་དེ་འདུག་དེ་ང་ཚོ་སྔོན་མ་ཕྱི་པའི་གི་སྤྲད་རྒྱུ་རེད། བྱས་ཙང་ད་འདི་བཟོ་དགོས་དང་པོ། ཁྲོམ་ས་15་ཡོད་རེད། 15་ནང་ནས་གསུམ་ཕུད་བཞག་རེད་བ། 12་ལྷག་གི་རེད། ཁྲོམ་ས་གསུམ་ལྔ་ཡོད་ནས་དྲུག་པ་ཁ་ལ་བསྡད་ན་དྲུག་གཉིས་12་ཆགས་ཀྱི་རེད། ཐ་མ་གཉིས་ད་ཡོད་རེད། འདི་ཁྲོམ་ས་འདི་ཡ། འཐུས་མི་གསུམ་འདི་ར། ད་འདི་ནས་ཚུར་ད་ལྟ་ཇི་ལྟར་དེ་དྲང་པོ་གཅིག་གཉིས་གསུམ། དེ་ཡིན་བ་ལ་ལ་མི་གཅིག་ཐ་མ་གཅིག་རག་གི་རེད། ཚང་མ་རྩི་ད་ལས་ཨ་པ། ཚང་མ་གཉིས་རྩི་དགོས་རེད་བ། འདི་ཁྱད་པར་ཡོད་མ་རེད། ཁྱད་པར་ཡོད་མ་རེད་འདི། འདི་རོ་ཡག་གཉིས་ཆགས་སོང་ཁོ་བ་ལ་གོ་ནི་གཉིས་ཆགས་སོང་། འདི་ཡག་བར་དུ་ནོ། ལྔ་ཡོད་ནི་དྲུག་ལྔ་ཡོད་ནི་དྲུག་དེ་ན་ལས། ཕ་གི་ལ་ཐ་མ་གཅིག་ཨེག་སི་ཊ་ད་དེ་ང་ཚོ་དེ་ཇའོ་བོ་ལ་ཐུན་མོང་མ་ཡིན་པའི་འདི་ཡོད་རེད་ལས། ད་འདི་གཞན་པ་ལ་སུ་གང་ཅིག་ཡོད་མ་རེད་ད་ས་གནས་གཞན་པ་ལ་དེ་འདྲ། དང་པོ་གཉིས་པ་གཉིས་ཀ་ཆོས་ཆགས་འདུག་ར་ལས། ད་དེ་འདྲ་ཡོད་པས་དེ་འདྲ་ས་གནས་གཞན་པ་ལ་ཡོད་མ་རེད་ལས་མཆོད་ཆས་རྒྱག་ཡ་དེ། ད་འདི་ང་ཚོ་ལ་ཡོད་རེད་ལས། དང་པོ་ པོ་དེ་ཆོ་ མ་ཡོད་མ་རེད་ཁ་ཤས་བཟོས། ད་དེ་ཐུན་མོང་མ་ཡིན་པའི་འདི་ལས། ཐུན་མོང་མ་ཡིན་པའི་ད་འདི་རྒྱ་བོད་ཕྲུ་གུ་ཐུན་མོང་མ་ཡིན་པའི་འདི་མི་དུ་འགྲོ་ཡ་རེད་མ་གཏོགས་རོ། ཡ་ད་དེ་ལ་ད་ཆ་འདི་པ་ལ་ཡོད། ད་དེ་རྩིས་ད་ལེན་མི་ཚང་མ་གཉིས་ཁྱི་དགོས། མེད་མེད་ང་གི་སྡུག་ཅག་ལ་འོ་མ་ད་རྩིས་ད་ལེན། དེ་ལ་14། 15་རོ། 15་ཡོད་རེད་དེ་ལ། 15་ནང་ནས། 15་ནང་ནས་ང་ཚོ་གསུམ། གཉིས་ཐམ་པ་དེ་ཡ་ར་ གསུམ་མ་ཁྱི་དགོས། 12་ཆགས་དགོས་རེད། ད་12་ཡོད་རེད་12། 12་ཡོད་རེད་12་ལ། བདུན་དེ་ནས་རོ་ཐ་མ་གཅིག་རག་རེད། ཐ་མ་གཉིས། ད་ང་ཚོ་དེ་ཐག་གཅོད། ཚང་མ་མཉམ་དུ་བསྡད་ནས་ཐག་གཅོད་དགོས་རེད་ཁྲོམ་ས། ང་ཚོ་མཆོང་དགོས་རེད་དཔེར་ན་ཆ་བཞག་ང་བསྡད་ཡོད་རེད་བ་ད་ལྟ། འདི་ནས་མཆོང་དགོས་དགོས་རེད། བྱས་ཙང་ང་ཚོ་ཁྲོམ་ས་ཡག་ཤོས་དེ་ད་ལྟ་འཐུས་མི་གདམ་ས་ཞིག་རེད་བ། ཨོ་འདི་སྦལ་ཀོ་ནི་འདི་རེད། བྱས་ཙང་ཨ་ནི་འདི་ལ་ཚང་མ་མཁས་པ་འདྲ་པོ་བྱས། ཨ་ནི། ཨོ་འདི་གི། ལགས་བསོད་ནམས་ལགས། ད་དེ་ད་ལྟ་དེ་འགྲོ་དུས་ད། ཁྲོམ་ས་ཤོ་མེད་ཅིག་བ། ཨོ་དེ་ཁོང་ཚོ་འགྲོ་དུས། ཚང་མ་ལ་སྦལ་ཀོ་ནི་ཚང་མ་མཁས་གི། ཚང་མ་ལ་སྤྱི་ཡོངས་ཀྱི་ཚང་མ་ལ་གཉིས་གཉིས་སླེབས་ཀྱི་འདུག་ད་སྦལ་ཀོ་ནི་འདི་ལ་དེ་ཐ་མ་གཉིས་དེ་ཡ་ར་ན་ཡག་འདུག་ལ། དྲུག་ཡོང་དུས་བདུན་ལ་བྱས་ན་ཐ་མ་གཉིས་ཐ་མ་གཉིས་ཡོང་གི་འདུག་ཡོང་ཡ་ད། དྲུག་ཡོང་དུས་བདུན་ཡོང་ན་ཡོང་གི་མ་རེད། ཡོང་གི་མ་རེད། ཨ་ཁུ་ལགས། འདི་ཐོག་ལ་ཅིག་བསམ་འཆར་འགྲོ་བྱོས། མེད། ཨ་ཁུ་ལགས་བསམ་འཆར་མེད་ཟེར། མགོ་ཚོས་གི་ར་ལས། ང་ཡོང་ནི་དྲུག་ལ་ཆོ་མེད་རེད་པ་སོང་སྟེ། དཔེ་ཐག་རིང་པོ་ད་དེ་རེད་བ། སང་ཉིན་གཟའ་ཟླ་བ་ལ་བཏིང་གི་རེད་བ། གཟའ་ཟླ་བ་ལ་བཏིང་དུས་གཟའ་ཟླ་བ་ཉིན་མོ་པེ་ཀིང་གཅིག་གཟའ་མིག་དམར་ལ་ཆོ་མེད་རེད། གཟའ་ཉི་མ་ཉིན་མོ་བཏིང་གི་རེད་བ། གཟའ་མིག་དམར་ལ་པེ་ཀིང་བྱེད། མིག་དམར་པེ་ཀིང་བྱེད་ན་ནི་ཡང་ག་རེ་ག་ལོ་ལྷག་པ་ཉིན་མོ་ཞོགས་ཀའི་བསང་གསོལ་བཏང་ཡ་ད་ཁྲོམ་ཁྲོམ་མེད་ད་གོ་ཡོང་གི་རེད། པེ་ཀིང་ལངས་མེད་གཟའ་ཟླ་བ་ཉིན་མོ་པེ་ཀིང་ལ་གོ། མིག་དམར་ལ་བཤམས་གི་རེད་བ། ང་ཚོ་ཟླ་བ་ཉིན་མོ་ཁྲོམ་སྟོན་རེད་བ་ནི། དེ་འགྲིག་བྱ་དགོས་ན་བསམ་འཆར་དེ་ཡང་ཡོད་རེད་ད། ད་དེ་བསམ་འཆར་དེ་སྐོར་ད་ང་ཚོ། གཞུག་མ་ཟླ་བ་ཡོང་གི་རེད། ཨོ་འདི་ལ་འོ། གཞུག་མ་ཟླ་བ་འདི་ལ་འོ། གཞུག་མ་ཟླ་བ་ལ་སང་ཉིན་ཟླ་བ་ལ་བཏིང་ཟླ་བ་ལ་བཏིང་ཞིག་ལ་མེད། འཁྲུག་འགྲོ་རེད་དེ་ཟིན་རེད། བྱེད་དགོས་རེད་ལ། བྱེད་དགོས་མ་རེད་བྱེད་དགོས། མེད་མེད་ཡ། ད་སང་ཉིན་གཟའ་ཟླ་བ་ལ་བཏིང་གི་རེད་བ། གཞུག་མ་གཟའ་ཟླ་བ་ལ་གི་རེད་བ། འོ་འདི་དགོང་དག་འདི་ལ་པེག་བྱས་ནས་གཟའ་མིག་དམར་ལ་ཁྲོམ། མིག་དམར་ལ། འདི་ཏག་ཏག་བྱས། དེ་ཁ་ཅིག་ནི་གཟའ་སྤེན་པ་དང་ཉི་མ་ཁེལ་མི་འདུག་བ། བེ་ཅོ་ལགས་ཅིག་འདི་ཐོག་ལ་ཡང་བསམ་འཆར་རོགས་དེ་ཡོད་ན། བེ་ཅོ་ལགས་དང་ང་ཚོ་དེ། ད་ལྟ་ག་ཡང་མ་ང་གསར་བ་ཡིན་ལས་ཅོ། དེ་ཡིན་སོང་ད་ལྟ་འདི་རྙིང་པ་ཆགས་རོགས་དེ་ནི་དེ་ཡང་དོན་རོགས། དེ་ནི་ང་ཚོ་ལ་ཡང་ལམ་སྟོན་རག་གི་རེད་ད་ཡ། དེ་ཁྲོམ་ས་དེ། དེ་ལའིན་དེ་རེད་བ། ཁྲོམ་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ལ་ཐ་མ་གསུམ་གསུམ་ཡོད་དེ། དེ་འགྲིག་གོ་རེད་སུ་ཁེལ། མེད་མེད། ད་དེ་ཁྲོམ་ས་གཉིས་གསུམ་བཞི་ལྔ་དྲུག་ལ་དེ་ཐ་མ་གསུམ་གསུམ་ཡོད། ད་དེ་སུ་ཁེལ་ན་གོ་རང་། འདི་མདུན་དེ་ལ་སྦལ་ཀོ་ནི་རེད་ད་ཝེ། འདི་ནས་མ་སྦལ་ཀོ་ནི་ཆུང་ཆུང་ཅིག་རེད། རྩེབ་ཏོ་འདྲ་བོ་དེ་ལ་རེད། ད་ནི་སྦལ་ཀོ་ནི་ཆུང་ཆུང་ཅིག་རེད་དེ་ད། ཐག་ག་ཆོད། ཐག་ཆོད་དེ་ཡིག་ཐོག་ག་ལས། ལོང་ག་ས་ལོང་ཇམ། ལོང་ཇམ། ལྔ་པ་དྲུག་པ། Five long, six jump. ད་ཡ། ལྔ་ཡོང་དྲུག་དེ་ཨ་ཁུ། ད་དེ་ཡིག་ཐོག་ད་ཡིག་ཐོག་ག་ལ་བབས་ཚར་ད། ད་རྒྱུ་བ་ད། ཡ་ད་སུ་སོ། སོ་སོ་དུ་རྩིས་མེད། སོ་སོ་རྩིས་མ་རེད་བ། ཡ་ད་ལོ་ཤི་ནི་ཚོང་རྒྱག་གོ། ཨོ་ཨོ་འདི་ལ་འདི་ཡང་ཡག་པོ་ལ་ད། སྐད་ཆ་དྲིས་ལ་འདི་ཡང་དེ། ན་ན་ཤེས་བྱ་ནི་སླེབས་འདུག་ལུག་ཅུ་ག་ཡང་མ་ན་ན་ལ་ཚོང་མེད་པ་ལོ་ག་ལོ། ད་ང་ཀོར་ནར་རྐྱང་རྐྱང་བཞག་བཞག་མོ་ཊ་འདི། བཞག་བཞག་ག་བ་ལ། ཆུ་མ་ཕི་ནི་ཞེ་པ་ཅིག་ཀོར་ནར་ཚོ་ན་ལིང་རེད་འདི། རྗེས་འཇག་འདུག་མ་རྒྱལ་རྒྱལ་པོ་རྒྱལ་ལ་ཟེར་ན་བཀྲ་ཤིས། བཀྲ་ཤིས། ད་དེ་རྩིས་མ་རྒྱག་བཀྲ་ཤིས་མིག་མ་ལྟ་ལེ། ད་ལྟ་འདི་མ་ག་ར་བྱ་གི་རེད། མ་བྱེད་ལེ། མིག་མ་ལྟ་ལེ། མ་ལྟ་ལེ། ད་ཡོད་མ་རེད། ད་ལྟ་ནས་འོ་དེ་ལ་སྔ་ས་ལྟ་རྒྱུ་ཡོད་མ་རེད་ལེ། ཡང་ཡང་མ་རང་ཅིག་བྱེད་དུ་བཞག་ག་ཅིག་ད་ཡོད་མ་རེད། དེ་འདྲ་ག་རེ་ལྟ་བ་རེད། ད་ག་བ་ཁྱེར་ན་ཁྱེར་རེད། ཁོ་རང་ཁྱེར་ཡོང་གི་རེད་ཁོ་རང་། སོ་སོ་མ་འདི་ནི་མ་དྲུག་པ་དེ་རེད་མ། རེད་རེད། ད་མ་འགྲིག་རང་འགྲིག་རེད། ཁ་ཅིག་འགྲིག་ན་རེད། མ་འགྲིག་ན་ད་ག་རང་རེད། ཡག་པ་མོ་ཊ་ཐུགས་རྗེ་གནང་། ད་ཀའུན་ཊར་བཟོས་ཆོག་པ་བྱེད་དགོས་ཆེ། ད་དེ་ཀའུན་ཊར་དེ་ངས་29 29། འདིར་ད་ངས་ཤོབ་ནམ་བར། ད་དེ་ང་ཚོ་གཏན་འཇགས་རེད། ཤོབ་ནམ་བར་དེ། འདུག་ད། सही बैठ रहा है? छेदा सही बैठा है? इसको उल्टा। शाबाश। आराम से। ये, अब इसको बढ़िया उठा के ना, उठा के लगा दो, नहीं तो कट जाता नीचे। ཡ་ད་ཀའུན་ཊར་བླུགས་ས་ཡིན་པ། अच्छा, अब ऐसा करो, अब वो प्लास्टिक लगा दो। ཡ་ལགས་སོ། ད་ད་ལྟ་དེ་ནས་ཨ་ནི་ང་ཚོ་དེ་རིང་ཁྲོམ་ས་དེ་ཚོ་བགོ་བཤའ་བརྒྱབ། བགོ་བཤའ་བརྒྱབ་པ་ནང་བཞིན་གྱི་ཚང་མས་མཁྱེན་གསལ་རེད། ང་ཚོ་ཨ་ནི་བང་རིམ་བང་རིམ་བྱས་ནས་ང་ཚོ་ཨ་ནི་ཅིག་ག་རེ་ཟེར་མཆོད་མཇལ་བརྒྱབ་ནས་རེད་བ། ཨ་ནི་ཁྲོམ་ས་ལྔ་གཡུག་ནས་དྲུག་ལ་མཆོད་མེ་གི་ད་ལན་འདི་འདྲ་ཆགས་སོང་། བྱས་ཙང་དེ་ཡིན་དུས་ང་ཚོ་གཏན་འཇགས་སུ་གང་ཅིག་ལ་ཡོད་མ་རེད། བྱས་ཙང་ཕྱོགས་གཅིག་ནས་ཡག་པོ་ག་ཅིག་ཡག་པོ་ཡི་འདུག་གང་ཡིན་ཟེར་ན་ཨ་ནི་ཚང་མ་ལ་ཡ་ཚོང་སྙོམས་པོ་ཅིག་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་ང་ཚོ་ཁྲོམ་ས་དེ་ཚོ་མཆོམས་ནས་ཨ་ནི་ཅིག་གི་ཚང་མ་ལ་ཚོང་སྙོམས་པོ་ཅིག་ཡོང་ཡ་ཆེད་དུ་སྔོན་མ་ནས་འདི་འདྲ་འགྲོ་བསྡད་རེད་བ། ད་ལྟ་བས་འདི་འདྲ་བྱས་ནས་འགྲོ་བསྡད་དགོས་རེད། ཨ་ནི་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། གལ་སྲིད་བརྙན་ཐུང་ཡག་པོ་བྱུང་ཡོད་པ་ན་ཨ་ནི་འདི་ལ་ཡ་ཀོ་མེན་ཊི་དང་ད་ག་ནང་བཞིན་གྱི་ཨ་ནི་ལའིཀ་ཤེར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།